བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་6་དང་། ཕྱི་ཟླ་2་པའི་ཚེས་11་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀར་གཞུང་འབྲེལ་ཕྱོགས་ཕེབས་ཐེངས་གཉིས་པ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་མཆོག་དང་མཇལ་འཕྲད་གནང་བའི་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉེ་ལམ་ཕྱི་ཟླ་2་པའི་ཚེས་5་ནས་9་བར་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཐེངས་གཉིས་པ་གནང་ཡོད་པ་རེད། དེ་ཡང་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དང་། གསར་འགོད་གསལ་བསྒྲགས་དེའི་ནང་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་མང་གཙོ་མནའ་འབྲེལ་ཚོགས་པའི་སྐུ་མགྲོན་དུ་ཡུལ་དེའི་ནང་ཕྱི་ལོ་2019་སོ་ན་ལྷན་ཚོགས་སུ་མཉམ་ཞུགས་གནང་རྒྱུ་ཡིན་སྐོར་དང་། ཡུལ་དེའི་སྲིད་འཛིན་ཟུར་པ་དང་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ནས་བོད་དོན་རྒྱབ་སྐྱོར་གྱི་ནུས་ཤུགས་སྔར་ལྷག་ཇེ་ཆེར་གཏོང་ཐབས་གནང་རྒྱུ་དང་། ལྷག་པར་ཤེས་ལྡན་མི་སྣ་དང་གསར་འགོད་པ། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་པ་འཁོད་ཡོད་འདུག། གསར་འགོད་གསལ་བསྒྲགས་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིར་སླར་ཡང་ཡུལ་དེའི་ནང་ཡོང་རྒྱུའི་གོ་སྐབས་ཐོབ་པར་དགའ་སྤོབས་དང་ཆེ་མཐོང་ཧ་ཅང་ཐོབ་པ་ཞིག་བྱུང་ཅེས་དང་། བོད་མི་ཚོས་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་རང་དབང་བཅས་འཐབ་རྩོད་བྱེད་བཞིན་པར་ལྷོ་ཨ་ཧྥེ་རི་ཀའི་ཡུལ་གྱིས་རྒྱབ་སྐྱོར་གནང་བ་དེ་ནི་བོད་མིའི་སྙིང་སྟོབས་འཕེལ་གཞི་ཞིག་ཏུ་གྱུར་ཡོད་ཅེས་གསུངས་གནང་བ་མ་ཟད། རྒྱ་མི་རིགས་ཚོ་ཐོག་མར་བོད་དུ་ཡོང་སྐབས་བོད་ནང་གཞུང་ལམ་གསར་བཟོ་བྱ་རྒྱུ་སོགས་མི་མང་གི་ཞབས་འདེགས་ཡིན་ཁུལ་བྱས་ཏེ་བོད་ས་བཙན་བཟུང་གང་འདྲ་བྱས་ཡོད་སྐོར་གསུངས་གནང་ཡོད་པ་རེད། འདི་ནི་ང་ཚོས་རྒྱ་ནག་དང་ལྷན་དུ་འབྲེལ་བ་བྱེད་པའི་རྗེས་འབྲས་ཀྱི་ཉམས་མྱོང་བསགས་པ་རེད། དེར་བརྟེན་ང་ཚོས་ལྷོ་ཨ་ཧྥེ་རི་ཀས་གཙོས་པའི་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གིས་རྒྱ་ནག་དང་འབྲེལ་བ་གནང་སྐབས་ཉམས་མྱོང་དེ་དག་རྒྱུས་མངའ་ཡོད་པའི་ཐོག་ནས་འབྲེལ་བ་གནང་རོགས་ཅེས་གསུངས་གནང་འདུག། ཕྱི་ཟླ་2་པའི་ཚེས་6་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་སྐབས་ཡུལ་དེའི་དེ་སྔའི་སྲིད་འཛིན་ཟུར་པ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཌི་ཀི་ལག་མཆོག་གི་ཐེབས་རྩ་ཁང་དུ་ཕེབས་སྐབས་སྲིད་འཛིན་ཟུར་པ་ཁོང་དང་མཇལ་འཕྲད་ཞུས་གནང་འདུག། སྐབས་དེར་དབུ་ཁྲིད་རྣམ་གཉིས་དབར་ཕྱག་རྟགས་བརྗེ་ལེན་གནང་ཡོད་པ་དང་། ད་ལྟའི་རྒྱ་ནག་གི་དབང་སྒྱུར་འོག་བོད་ནང་གི་ཛ་དྲག་གི་གནས་སྟངས་གཙོས་པའི་གནད་དོན་ཁག་ཅིག་སྐོར་གོ་བསྡུར་གནང་ཡོད་པ་རེད། སྲིད་འཛིན་ཟུར་པ་མཆོག་ནས་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། བོད་མི་རྣམས་ཀྱི་རང་དབང་དོན་གཉེར་གྱི་མངོན་འདོད་ལ་རྒྱབ་སྐྱོར་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ལོ་2009་ནས་བཟུང་ད་བར་བོད་མི་153་གྱིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་གནས་སྟངས་དེས་ད་ལྟའི་བོད་ནང་དུ་ཆབ་སྲིད་ཀྱི་དམ་དྲག་ཇི་ཙམ་ཡོད་མེད་ཚོད་དཔག་བྱེད་ཐུབ་པ་དང་། བོད་མི་དེ་དག་གིས་རང་ལུས་མེར་སྲེག་ལས་འགུལ་སྤེལ་བའི་སྐབས་བོད་ལ་རང་དབང་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་དགོས་འདུན་བཏོན་ཡོད་སྐོར་སྲིད་འཛིན་མཆོག་ལ་གསུངས་གནང་འདུག། སྤྱིར་རང་དབང་ཁང་པས་སྙན་ཐོ་བཏོན་པ་ལྟར་ན། འཛམ་གླིང་ནང་རང་དབང་ཆུང་ཤོས་ཀྱི་རྒྱལ་ཁབ་སི་རི་ཡ་དང་གཉིས་པ་རྒྱ་ནག་ཡིན་པ་གསལ་སྟོན་གནང་ཡོད་སྟབས། བོད་ནི་བྱང་ཀོ་རི་ཡ་ལས་དམ་དྲག་ཆེ་བའི་ས་ཁུལ་ཞིག་ཡིན་པར་ར་སྤྲོད་བྱུང་ཡོད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེའི་ནང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨིན་ཀ་དང་རང་དབང་ཆབ་སྲིད་ཚོགས་པའི་འགན་འཛིན་དང་ཚོགས་པ་གསར་འཛུགས་གནང་མཁན་པྲིན་སི་བུ་ཐ་ལེ་ཛི་མཆོག་གིས་གཙོས་པའི་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། དེ་ནས་ཕྱི་ཚེས་7་ཉིན་དཔལ་ལྡན་སྲིད་སྐྱོང་མཆོག་མང་གཙོ་མནའ་འབྲེལ་ཚོགས་པའི་སྐུ་མགྲོན་དུ་ཡུལ་དེའི་ནང་ཕྱི་ལོ་2019་སོ་ན་ལྷན་ཚོགས་སུ་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་ལྷན་ཚོགས་མ་འཚོགས་གོང་མང་གཙོ་མནའ་འབྲེལ་ཚོགས་པའི་འགོ་ཁྲིད་དང་ཕྱོགས་འགལ་ཚོགས་པའི་སྐུ་ཞབས་མུ་སི་མན་ནིན་ལགས་ཀྱིས་གཙོས་པའི་ཆབ་སྲིད་མི་སྣ་ཁག་དང་རྒྱབ་སྐྱོར་བ། དེ་བཞིན་སྐུ་མགྲོན་གཞན་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་ངོ་སྤྲོད་གནང་འདུག། ཕྱི་ཚེས་8་ཉིན་གྱི་སྔ་དྲོར་མང་གཙོ་མནའ་འབྲེལ་ཚོགས་པས་བོད་རྒྱ་གཉིས་ཀྱི་འབྲེལ་བ་གཞིར་བཟུང་སྟེ་རྒྱལ་སྤྱི་དང་རྒྱལ་ཞེན་རིང་ལུགས། དེ་བཞིན་གུ་ཡངས་རིང་ལུགས་བཅས་བརྗོད་གཞི་གཙོ་བོ་གསུམ་གྱི་ཐོག་གཏམ་གླེང་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་མང་གཙོ་མནའ་འབྲེལ་ཚོགས་པའི་སྐུ་ཞབས་ཇོན་ཧན་རི་སི་ཊིན་ཧུ་སིན་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་། གཞན་ཡང་དོན་གཉེར་ཅན་གྱི་མཁས་དབང་བཅས་ཀྱིས་དོ་སྣང་ཧ་ཅང་གནང་བ་མ་ཟད། དྲི་བ་བཏོན་པ་རྣམས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཕྱོགས་མཚུངས་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཁང་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་ཐོག་ལྷོ་ཨ་ཧྥེ་རི་ཀའི་ནུབ་ཕྱོགས་ཁྱབ་ཁོངས་ཀྱི་ཡུལ་མི་རྣམས་ཀྱིས་བོད་དོན་དང་བོད་ཀྱི་རིག་གཞུང་ཐོག་ལ་ལོ་མང་རྒྱབ་སྐྱོར་ཤུགས་ཆེ་གནང་བར་བརྟེན་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་བོད་ནང་ལག་བསྟར་བྱེད་བཞིན་པའི་རྒྱ་ནག་གཞུང་གི་སྲིད་བྱུས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་མ་ཟད། བོད་མི་རྣམས་ཀྱི་ཚབ་ཞུས་ཏེ་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ད་བར་བོད་ཀྱི་གནད་དོན་ཐོག་ལོ་མང་རྒྱབ་སྐྱོར་ཤུགས་ཆེ་གནང་བར་བརྟེན་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གི་མཛད་འཆར་གྲུབ་པའི་རྗེས་སུ་ཕྱི་ཚེས་10་ནས་18་བར་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོར་ཕེབས་གནང་རྒྱུ་ཡིན་པ་དང་། དེ་བཞིན་ཀ་ནེག་ཊི་ཀཊ་དང་རོཌ་ཨའི་ལན་དུ་ཡེལ་གཙུག་ལག་སློབ་ཁང་དང་རོཌ་ཨའི་ལན་གཙུག་ལག་སློབ་ཁང་གཉིས་སུ་བོད་དོན་དང་འབྲེལ་བའི་གསུང་བཤད་དང་། དེ་བཞིན་གནད་ཡོད་མི་སྣ་དང་རང་རིགས་བོད་མི་རྣམས་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཕྱི་ཚེས་19་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་རྒྱུ་ཡིན་པ་རེད། ཕྱི་ཟླ་2་པའི་ཚེས་8་ཉིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་སྐབས་དེར་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མཛད་སྒོ་གོ་སྒྲིག་གནང་མཁན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་ནས་ལོ་བསྟུད་མར་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་དུས་སྟོན་མཛད་སྒོ་གོ་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་དང་སྲིད་གཞུང་གིས་ད་བར་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པ་ཙམ་དུ་མ་ཟད། ཆབ་སྲིད་ཚོགས་པ་ཐུན་མོང་ནས་གྲོས་ཆོད་དེ་དག་ལ་རྒྱབ་སྐྱོར་གནང་ཆེད་ཁྲིམས་སུ་གཏན་འབེབས་གནང་བ་སོགས་ཐུགས་རྗེ་ཆེ་ཞུས་གནང་འདུག་ཕྱོགས་མཚུངས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་བརྒྱུད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་དག་ལ་རྒྱ་ནག་གཞུང་གིས་མཐོང་ཆུང་ཁྱད་གསོད་དང་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་ཀྱང་། རིག་གཞུང་དེ་དག་རིན་ཐང་ལྡན་པ་ཞིག་ཡིན་པར་ངོས་འཛིན་ཐོག་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེ་བཏང་ཡོད་སྐོར་གསུངས་གནང་ཡོད་པ་རེད། སྐབས་དེར་ཨ་རིའི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་འབྲེལ་ཡོད་ལས་བྱེད་སྐུ་ཞབས་པེ་ཊྲིག་མུར་ཕི་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་མི་ཚོས་འཛམ་གླིང་ཁྱོན་དུ་ཨ་རི་གཙོས་པའི་མི་གྲངས་ཧ་ཅང་མང་པོར་བཟང་སྤྱོད་ཀྱི་ཐོག་ནས་ཤུགས་རྐྱེན་ཆེན་པོ་བཟོས་པ་དང་། བོད་ནང་ལ་མཚོན་ན་བོད་མི་ཚོར་རྒྱ་ནག་གཞུང་གི་དམ་དྲག་འོག་དཀའ་ངལ་ཧ་ཅང་མང་པོར་གདོང་ལེན་བྱས་དང་བྱེད་མུས་ཡིན་པར་བརྟེན། ཨ་རིའི་གཞུང་གིས་བོད་མིའི་མངོན་འདོད་སྤྱི་དང་ལྷག་པར་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ལས་དོན་ཐོག་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་དང་གནང་མུས་ཡིན་སྐོར་དང་། ལྷག་པར་བོད་རྒྱ་འབྲེལ་མོལ་བསྐྱར་གསོ་གང་མགྱོགས་ཡོང་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འཚེ་མེད་ཞི་བའི་གྲོས་མོལ་བསྐྱར་གསོ་གནང་བ་བརྒྱུད། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་རྒྱུར་དམིགས་ནས། ཨ་རིའི་གཞུང་གིས་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་མུས་ཡིན་སྐོར་གསུངས་གནང་འདུག་སྐབས་དེར་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་ཚོགས་མི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།